གི་མི་ཚེ་ནང་ལ་བཟང་ངན་གང་འདྲ་ཅིག་འཕྲད་པ་ཡིན་ན་ཡང་དེ་ལ་དགའ་སྡུག་གི་ཚོར་བ། སེམས་མི་ཐུབ་པ་དང་གནས་མི་ཐུབ་པའི་དགའ་སྡུག་གི་ཚོར་བ་འདྲ་པོ་རྗེས་སུ་འགྲོ་ཉན་གི་མ་རེད། དེ་འདྲ་ཡིན་ཙང་ནི། བཟང་པོ་ཡིན་ན་ཡང་མཐའ་གཅིག་ཏུ་བཟང་པོ་བྱས་ནས་གནས་གི་མ་རེད། ཉི་མ་གཅིག་ལ་འཇིག་པའི་དུས་ཚིགས་ཅིག་ཆགས་གི་རེད། ངན་པ་ཡིན་ན་མཐའ་གཅིག་ཏུ་ངན་པ་བྱས་ནས་གནས་གི་མ་རེད། ཉི་མ་གཅིག་ལ་ཨ་ནི་ཅིག་བཟང་པོ་ལ་ཚུར་འགྱུར་ཡག་གི་དུས་ཚིགས་ཅིག་ཡོང་གི་རེད། ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ། ཕྱི་རོལ་གྱི་སྣོད་བཅུད་ང་ཚོ་འདུག་སེ་ཁ་ཕར་ལོག་ནས་ལྟ་དུས་ཙ་ནས་མཐོང་བསྡད་པའི་ཕྱི་རོལ་གྱི་སྣོད་བཅུད་ཡོངས་སུ་རྫོགས་པ་དེ། མེ་ལོང་ནང་འཆར་བསྡད་པའི་རང་གི་གཟུགས་བརྙན་ནང་བཞིན་ཅིག་གསུངས་པ་རེད། མེ་ལོང་ནང་འཆར་བསྡད་པའི་གཟུགས་བརྙན་དེ། རང་ཉིད་རྒས་དུས། མེ་ལོང་ནང་འཆར་བསྡད་པའི་གཟུགས་བརྙན་དེ་ཡང་རྒས་ཀྱི་རེད། རང་ཉིད་ལ་རྒ་བའི་རྣམ་འགྱུར་ལུས་པོ་གི་ཐོག་ལ་གྲུབ་དུས་ཙ་ནས་ཕ་གི་མེ་ལོང་ནང་ལ་འཆར་བསྡད་པའི་གཟུགས་བརྙན་དེ་ཡང་རྒ་བའི་རྣམ་པ་ཆགས་ཀྱི་རེད། རང་ཉིད་ངུ་དུས་མེ་ལོང་ནང་ལ་འཆར་བསྡད་པའི་གཟུགས་བརྙན་དེ་ཡང་ངུ་གི་རེད། གཟུགས་བརྙན་གྱི་ལུས་པོའི་ཐོག་ལ་མ་བདེ་བའི་རྣམ་པ་དེ་སླེབས་འོང་དུས། དེའི་གི་རྣམ་པ་དེ་གཟུགས་བརྙན་ནང་ལ་ཡང་ད་ག་རང་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ནི། ཕྱི་རོལ་གྱི་སྣོད་བཅུད་ཡོངས་སུ་རྫོགས་པ་དེ། བཟང་པོ་དང་ངན་པ་ག་རེ་འཆར་མ་འཆར་དེ། རང་གི་བློ་ཡི་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད། སེམས་ཀྱི་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ། ཨ་ནི་དཔེ་ཕྱི་རོལ་གྱི་སྣོད་བཅུད་ཡོངས་སུ་རྫོགས་པ་དེ། བློ་ཡིས་བཏགས་པ་རེད། ཨ་ནི་སེམས་ཀྱི་འཆར་སྣང་ཙམ་ཞིག་རེད། སྐད་ཆ་མདོར་བསྡུས་ནས་ཞུས་པ་ཡིན་ན། བློ་ཡི་ལྟ་སྟངས་ཅིག་རེད། གསུང་ཡག་གི་རྒྱུ་མཚན་དེ་དེ་ཆགས་བསྡད་ཡོད་རེད། ནང་པའི་གཞུང་ལུགས་ཀྱི་ནང་ལ། ཆོས་ཐམས་ཅད་བློ་ཡིས་བཏགས་པ་རེད་ཟེར་ཡ་དེ་གོ་བདེ་བའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་འདྲ་དེ་འདྲ་ཅིག་རེད། ཉི་མ་གཅིག་ལ་ང་རང་ཚོ་ཚང་མ་འཇིག་རྟེན་འདིའི་ཐོག་ནས་མེད་པ་ཆགས་ཀྱི་རེད། མེད་པ་ཆགས་པའི་དུས་ཚོད་དེ་ལ་རང་གི་མི་ཚེ་གཅིག་ལ་སྡུག་དཀའ་ལས་བརྒྱབ་ནས་བསགས་བཞག་འཇོག་གི་ཅ་ལག་དང་དངོས་པོ་དེ་གས་དེ་ཅིག་སྤུ་ཉག་གཅིག་ཙམ་ཡང་ཁྱེར་བའི་དབང་ཆ་དེ་ང་ཚོ་ལ་ཡོད་མ་རེད། ཤུལ་དུ་བཞག་ནས་འགྲོ་ཡ་རེད། ཐ་ན་རང་ཉིད་དང་པོ་སྐྱེས་དུས་ཙ་ནས་རང་དང་ལྷན་ཅིག་ཏུ་དཔེ་ཆུ་དང་འོ་མ་འདྲེས་པ་ནང་བཞིན་བྱས་ནས་སྐྱེ་འོང་ཡག་གི་རང་གི་ལུས་པོ་དེ་ཡང་ཨ་ནི་ཕྱི་མའི་ཐལ་བ་བཞིན་དུ་དོར་ནས་རང་ཉིད་གཅིག་པུ་འགྲོ་དགོས་པ་ཆགས་ཀྱི་རེད། སྐབས་དེ་དུས་ཙམ་པ་རང་ལ་ཕན་ཐོགས་ཡོད་པའི་དངོས་པོ་གཅིག་གལ་སྲིད་ཡོད་པ་ཡིན་ན། དེ་ག་རེ་རེད་ཟེར་ན། མི་ཚེ་འདི་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་སེམས་ཀྱི་གཏིང་ལ་བཞག་པའི་དགེ་བའི་གི་བྱ་བ་དང་དགེ་བའི་བག་ཆགས་དེ་གིས་ད་གལ་སྲིད་ཚེ་ཕྱི་མ་ལ་ཅིག་ཕན་གི་ཡོད་ན་དེས་ཕན་སྲིད་ཀྱི་རེད། མི་ཁ་ཤས་ཀྱིས་ཨ་ནི་ཁྱོད་རང་གལ་སྲིད་ཤི་སོང་བ་ཡིན་ན། ང་ཡང་གསོན་པོ་བསྡད་ཐུབ་ས་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་ཡོང་གི་ཡོད་རེད། ཡིན་ན་དེ་གནད་འགག་དེ་ལ་སོ་སོ་གི་སེམས་ཀྱི་ཚོར་སྣང་ཚན་པའི་ག་རེ་ཟེར་དགོས་རེད། སྐད་ཆ་ཙམ་ཞིག་མ་གཏོགས། ཨ་ནི་ཁྱོད་རང་འཇིག་རྟེན་འདིའི་ཐོག་ལ་མེད་པ་ཆགས་ཚར་བའི་རྗེས་ལ་ཁྱོད་རང་དང་མཉམ་དུ་ཡོང་ཐུབ་མཁན་སུ་གཅིག་ཡོང་གི་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ཡོང་ཡ་ཡང་ཡོད་མ་རེད། དེ་ཙམ་མ་ཟད། ཨ་ནི་ག་རེ་ཟེར་དགོས་རེད། རང་ཉིད་འཇིག་རྟེན་འདི་ནས་འགྲོ་ཚར་བའི་རྗེས་ལ། ཨ་ནི་རང་ཉིད་གནས་ས་གི་ཁོར་ཡུག་དང་། རང་ཉིད་གནས་ས་གི་ཁྱིམ་ཚང་དེ་གའི་ཡོངས་སུ་རྫོགས་པའི་ནང་ལ་རིམ་པས་རིམ་པས་བརྗེད་འགྲོ་གི་རེད། འཇའ་ཡལ་བ་ནང་བཞིན་ཆགས་འགྲོ་གི་རེད། ཁོ་རང་ཚོ་ཁོ་རང་ཚོ་འཇིག་རྟེན་འདིའི་ཐོག་ལ་བཟང་ངན་ག་འདྲ་བཟང་ངན་གྱི་བྱ་བ་ག་འདྲ་བྱས་ན་ཡང་དེ་ལ་གདོང་ལེན་བྱས་ནས་འདུག་སེ་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་ཙང་། གསོན་པོ་གནས་པའི་རིང་དེ་ལ་དུས་ཚོད་ཐུང་ཐུང་གི་མ་གཏོགས་མེད་པའི་མི་ཚེ་འདི་གི་ནང་ལ་སོ་སོ་ག་རེ་ཟེར་དགོས་རེད། དོན་སྙིང་ལྡན་པའི་ཐོག་ནས་འཚོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། མ་མཐའ་ཡིན་ན་ཡང་སྐྱིད་པོ་བྱས་ནས་སོ་སོའི་མི་ཚེ་སྐྱེལ་ཐུབ་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲའི་དེ་ལ་ད་ང་ཚོ་དཔེ་ཆ་གི་ནང་ལ་མི་ཚེ་དོན་དུ་ལྡན་པ་ཟེར་ཡ་གི་གོམ་པ་དང་པོ་དེ་དེ་རེད། ཨ་ནི་འདི་རྣམ་པ་ཚོའི་ཐུགས་ལ་བཞག་རོགས་གནང་། དེ་ནི་མི་ཚེ་ལྷག་མ་སྐྱིད་པོ་དང་དོན་དུ་ལྡན་པ་ཡོང་ཡ་གི་རེ་བ་དང་སྨོན་ལམ་ཡོད།